ལྔ་པའི་ཉི་ཚིག་ཚང་མ་ལ་བྷྱཾ་བྷྱཾ་བྷྱཾ་རེད་དོ། རྐྱེན་གཅིག་པ་རེད་དོ། ཨ་ནི་བྷྱས་བྷྱས་ལབ་པའི་སྐབས་སུ་ལས་རྣམ་དབྱེ་བཞི་པའི་གི་མང་ཚིག་དང་ལྔ་པའི་གི་མང་ཚིག་རེད་བ། བཞི་པའི་མང་ཚིག་དང་ལྔ་པའི་མང་ཚིག་ད་གིན་བྲིས་ཡིན་པ། ག་ལེ་ག་ལེ་ལྟ་ན་མཁྱེན་གྱི་རེད་བ། ཚང་མ་ལོ། རྐྱེན་བྷྱས་བྷྱས་རེད་ཟེར། ངོ་བོ་མི་འདྲ་བ་རེད། གཅིག་བཞི་པ་ལ་རྒྱག་དགོས་རེད། གཅིག་ལྔ་པ་ལ་རྒྱག་དགོས་རེད་ཟེར། དེ་ཡིན་པ་སོང་ཙང་དུས་གསུམ་21ལབ་ན་ཡང་ཟེར། རྐྱེན་མི་འདྲ་བ་ག་ཚོད་རེད་ཟེར་ན་16ཡོད་རེད་ཟེར། ལྷག་མ་ཚང་མ་ལ་ཉིས་ཟློས་དང་གསུམ་ཟློས་ཡོད་པ་སོང་ཙང་རྐྱེན་མི་འདྲ་བ་མ་རེད། རྐྱེན་གཅིག་པ་རེད། ཡིན་ནའི་དོན་མི་འདྲ་བ་འགྲོ་གི་རེད་ཟེར། ང་རང་ཚོའི་སླར་བསྡུ་ལབ་དོན་ནང་བཞིན། སུ་ར་རུ་དུ་ཚང་མ་ལོ། དཔེར་ན་སུ་བསམ་བཏང་གི་ཡིན་ན། ཨ་ནི། རྣམ་དབྱེའི་དབང་དུ་བྱས་པ་ཡིན་ན་བཞི་པ་ལ་འགྲོ་གི་རེད། གཉིས་པ་ལ་འགྲོ་གི་རེད། དྲུག་བདུན་པ་ལ་འགྲོ་གི་རེད། དེ་ཡིན་ཙང་དོན་མི་འདྲ་འགྲོ་གི་འདུག་ཨ། ཕྲད་གཅིག་རང་གཅིག་འགྲོ་ཆོག་གི་རེད། རྗེས་འཇུག་གཅིག་པ་ཡིན་ན། ཡང་རྗེས་འཇུག་ཐ་དད་ཡིན་ན་རྣམ་དབྱེ་གཅིག་པ་ཡིན་ནའི་ཕྲད་མི་འདྲ་ཡོད་རེད་བ། འོ་ད་དེ་མི་འདྲ་ཡོད་པ་ཅིག་བྱས་ཙང་དབྱེ་བ་ལས་རྐྱེན་ངོ་བོ་གཉིས་སུ་མེད་པས། རྐྱེན་གྱིས་ངོ་བོ་16ཏུ་ངེས་པ་ཡིན་ཡང་བོད་སྐད་ལ་དེ་དང་མི་མཚུངས་པས། བོད་སྐད་ནང་ལ་འདི་འདྲ་21འདི་འདྲ་ཡོད་མ་རེད་ཟེར། འདི་ནང་ནས་ཨ་ནི་རེད་བ། དང་པོའི་གཅིག་ཚིག་གཉིས་ཚིག་མང་ཚིག་ཟེར་འདི་འདྲ་ད་ཁྱོན་ནས་ཡོད་མ་རེད་ཟེར། ད་དེ་དང་འདྲ་བ་ཅིག་ཨུ་ཚུགས་བྱས་ནས་བཞག་པ་ཡིན་ན་ནི། སྔ་མོ་གི་ལོ་ཙཱ་བ་ཚོས་གི་གནད་ཀྱི་རྩ་འགྲེལ་ནང་ལ་བཞག་འདུག་བ། ད་ལྟ་འདི་ནང་ལ་བཞག་ཡོད་རེད། ཡིན་ནའི་འདི་ཨ་ནི་ཕྱོགས་མཐུན་ཙམ་བཀོད་པ་མ་གཏོགས་ངེས་པ་ཁྱོན་ཡོད་མ་རེད་ཟེར། ང་རང་ཚོ་མང་པོ་ཅིག་ཉིས་ཚིག་ལ་དག་དག་ལབ་ཡོད་རེད། མེ་ཏོག་ཉིད། མེ་ཏོག་དག་མེ་ཏོག་རྣམས་བཀོད་ཡོད་རེད། དག་དེ་ཉིས་ཚིག་རེད་ལབ་རེད། མ་བརྟགས་མ་དཔྱད་པའི་ཚུལ་དུ་ཤིན་ཏུ་རགས་པ་ནས་བཤད་པ་ཡིན་ན་དག་ཉིས་ཚིག་ཡིན་ལབ་པ་ཡིན་ནའི། ལེགས་སྦྱར་གྱི་སྒོ་བསྟུན་ཏེ་བཤད་པ་ཡིན་ནའི་དམིགས་བསལ་སྐྱོན་ཡོད་མ་རེད་དེ། ཡིན་ན་ཡང་ཟེར། ལེགས་སྦྱར་གྱི་ཉིས་ཚིག་ཡིན་ལབ་ན་ཉིས་ཚིག་རེད། ཁོ་མང་ཚིག་ལ་འགྲོ་གི་མ་རེད། མང་ཚིག་ཡིན་ལབ་ན་མང་ཚིག་རེད། ཁོ་ཉིས་ཚིག་ལ་འགྲོ་གི་མ་རེད། ཡིན་ན་ང་རང་ཚོ་གི་དག་ཟེར་ཚང་མ་ལ་ཉིས་ཚིག་ལ་བེད་སྤྱོད་བཏང་བ་ཡོད་རེད། གཞུང་མང་པོ་ནས་བལྟས་པ་ཡིན་ན་ཉིས་ཚིག་ཁོ་ན་མ་རེད་བ། སྐབས་མང་པོ་ལ་མང་པོ་ལ་བེད་སྤྱོད་བཏང་གི་རེད་བ། དེ་ཡིན་པ་སོང་ཙང་ཨ་ནི་དག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཉིས་ཚིག་ཡིན་ལབ་པ་ཡིན་ན་ཨ་ནི་ནོར་བ་རེད་གསུང་གི་རེད། དེ་ཡིན་པ་སོང་གཅིག་པ་མ་རེད་ཟེར། བོད་སྐད་ལ་དེ་དང་མི་མཚུངས་པས་ཟེར། ལ་དོན་ཟེར། རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཉིད་ཚེ་སྐབས་ཀྱི་ཕྲད། འབྲེལ་བ་ཟེར། ད་ཕལ་ཆེར་རྣམ་དབྱེ་དྲུག་པ་བྱས། བྱེད་པ་ཟེར། རྣམ་དབྱེ་གསུམ་པ་བྱས། ལྟ་བུ་བྱེད་པ་སྟེ་ཟེར། རྣམ་དབྱེའི་རྐྱེན་གྱིས་ངོ་བོ་གསུམ་དུ་ངེས་ཤིང་ཟེར། ད་དངོས་གནས་དྲང་གནས་ཕྲད་མི་འདྲ། རེད་བ། ལས་ཀ་མི་འདྲ་བྱེད་མཁན། ངོ་བོ་མི་འདྲ་ཡིན་མཁན་ཕྲད་ག་ཚོད་རེད་ཟེར་ན་གསུམ་ཡོད་རེད་ཟེར། གང་ཡིན་ཟེར་ན་ལ་དོན་ལབ་པའི་སྐབས་སུ་སུ་ར་རུ་དུ་བེད་ལོགས་ཀ་རེད་བ། ཨ་ནི་ཨིན་དན་ལབ་པའི་སྐབས་སུ་དྲུག་པ་ལ་གི་གི་གི་བེད་ལོགས་ཀ་རེད་དོ། ཨ་ནི་རྣམ་དབྱེ་གསུམ་པ་ཡིན་པའི་སྐབས་སུ་ཡང་ས་རྒྱབ་དུས་ཙམ་པ་ལ། ས་མ་རྒྱབ་ས་ས་ཆ་ལ་ས་རྒྱབ་ས་དེ་འགྲིག་མ་རེད་བ། བྱས་ཙང་ད་ངོ་བོ་མི་འདྲ་བ་དེ་འདྲ་ཟེར་གྱི་རེད། ད་ནང་ལོགས་ཀྱི་སུ་ར་རུ་དུ་ཚང་མ་ལོ། ཨ་ནི་སྒྲ་ཡི་སྦྱོར་ཚུལ་མི་འདྲ་མ་གཏོགས་ཅིག་ངོ་བོ་མི་འདྲ་བ་མ་རེད་བ། ངོ་བོ་ཚང་མ་ལོ་ཨ་ནི་ཁྱད་པར་སྐྱེ་དགོས་ཤོག་མ་རེད་བ། སུ་འགྲོ་ས་ལ་རྗེས་འཇུག་མི་འདྲ་སྐད་ཆ་རེད་མ་གཏོགས་དོན་དག་འདྲ་བོ་དེ། ཁོ་ར་གཉིས་པ་འགྲོ་དགོས་ན་གཉིས་པ་འགྲོ་ན་བཞི་པ་ག་འགྲོ་དགོས་ཚུལ་ངོ་བོ་མི་འདྲ་མ་རེད་ཟེར། ཡིན་ན་ཡང་འགྱུར་འགྲོ་གི་འདུག་བ་ཟེར། ལ་དོན་འབྲེལ་བ་བྱེད་པ་དང་རྣམ་དབྱེའི་རྐྱེན་གྱིས་ངོ་བོ་གསུམ་དུ་ངེས་ཤིང་ཟེར། གཉིས་ཚིག་དང་མང་ཚིག་མཚོན་པའི་སྒྲ། སྒྲ་དག་ཀྱང་རྣམ་དབྱེ་ཡན་ལག་ཏུ་འཇུག་པའི་ཕྲད་ཙམ་མོ་ཟེར། ད་ར་དག་དང་རྣམས་ལ་སོགས་པ་འདི་འདྲས་ཨ་ནི་ཡང་ཅིག་ཞེ་དྲག་གི་ཞིབ་ཚགས་པོ་མ་བྱས་པ་སྤྱི་ཡོངས་ནས་ནི་ཅིག་གཉིས་ཚིག་མཚོན་གྱི་ཡོད། མང་ཚིག་ལབ་པ་ཡིན་ནའི་རྣམ་དབྱེ་གི་ཡན་ལག་བསམ་སྟངས་ཡིན་ན་སྐད་ཡོད་མ་རེད་ཟེར་བ་བཞག་བཞིན་འགྲིག་གི་རེད་ཟེར། ང་རང་མ་ཞིབ་ཚགས་པོ་མ་བྱས་པ་བྱས་འགྲིག་གི་རེད་ཟེར། ལ་ན་ཏུ་དུ་ལ་སོགས་པ་རྐྱེན་རྣམས་ཀྱི་ནང་གསེས་ནི་ཟེར། ད་ལ་དོན་གྱི་ཕྲད་གསུང་དགོས་རེད་བ། ལ་དོན་གྱི་ཕྲད་ཟེར། ད་སོགས་སྒྲའི་ནང་ལ་ཨ་ནི་ཕལ་ཆེར་ཨ་ནི་གི་ཀྱི་ཀྱི་ལས་བཞག་ཆོག་གི་ཡོད་ཀྱི་རེད་དྲན་གྱི་འདུག་ནང་གསེས་ནི་ཟེར། མིང་མཐའ་ཕྲད་པའི་རྣམ་འགྱུར་ཙམ་ལས་ཟེར། ད་ལ་དོན་གྱི་ཕྲད་ནང་གསེས་ཟེར། ག་རེ་འགྲོ་གི་རེད་ལབ་ཡིན་ན། སྔ་མའི་རྗེས་འཇུག་དང་ཨ་ནི་འོག་མའི་ཕྲད་གཉིས་མིང་མཐའ་ཕྲད་པ་ཟེར་བ། མིང་མཐའ་ཕྲད་པ་ལ་བརྟེན་ནས་ཨ་ནི་ག་རེ་ག་རེ་འགྲོ་གི་འདུག་བརྗོད་འདོད་རེད་དོ། རྟགས་མཚུངས་རེད་དོ། རྣམ་འགྱུར། རྒྱུ་མཚན་ལ་བརྟེན་ནས་འགྱུར་འགྲོ་གི་ཡོད་རེད་མ་གཏོགས་རྐྱེན་མི་འདྲ་བ་དེ་འདྲ་གང་ཡང་མ་རེད་ཟེར། ཤེས་སོང་ཨ། སུ་ར་རུ་དུ་ཚང་མ་ལོ་རྗེས་འཇུག་གི་སྟབས་ཀྱིས་སྐབས་རེ་སུ་འགྲོ་གི་རེད། སྐབས་རེ་རུ་འགྲོ་གི་རེད། ཏུ་འགྲོ་གི་རེད་མ་གཏོགས་ཅིག་ཁོ་རང་བཤད་དེ་ཨ་ནི་རྣམ་དབྱེ་ག་རེ་ནས་རྣམ་དབྱེ་རང་འཇགས་དེ་གུས་སོང་རྐྱེན་མི་འདྲ་མ་རེད་ཟེར། ཤེས་སོང་ཨ། རྐྱེན་མི་འདྲ་བ་མ་རེད་ལབ་པ་རྐྱེན་གྱི་ངོ་བོ་མི་འདྲ་བ་མ་རེད་ཟེར། དོན་ལོགས་ཀ་སྟོན་གྱི་མ་རེད་ཟེར། རྐྱེན་གྱི་ངོ་བོ་སོ་སོ་བ་མ་ཡིན་ཏེ་ཟེར། རྐྱེན་མི་འདྲ་བ་ད་རེད་བ། སུ་དང་ཚུ་གཉིས་ལོགས་ཀ་རེད་བ། ཡིན་ནའི་ངོ་བོ་ལོགས་ཀ་སྟོན་གྱི་མ་རེད་ཟེར། དོན་གཅིག་པ་སྟོན་གྱི་ཡོད་རེད་ཟེར། ད་དེ་ནང་བཞིན་ཟེར། ལེགས་སྦྱར་ནང་ལ་ཡོད་རེད་ཟེར། ད་དེ་བསྟན་ཟེར་ཏེ། ལེགས་སྦྱར་ནང་ལ་ཟེར། ཨ་ནི་བིས་ཟེར། བིས་ཟེར་ན། ཏྲ་བྷྱཾ་བིས་ལབ་ཀྱི་འདུག་ཨ། རྣམ་དབྱེ་གསུམ་པའི་གི་མང་ཚིག་དེ་རེད། ར་ད་ད་གིན་ང་ཚོ་བྲིས་ཡོད་ར། འདི་ཚོ་མར་བལྟས་ན་འགྲིག་ར། བིས་ར་ད་འདྲ་བོ་ཞིག་འདུག་ཨ། ར་ས་མ་རེད། འདི་ཧ་ལན་འདི་རེད། བིས་ར་འདྲ་བོ་འདུག་ཨ། ང་ཚོ་འདི་ཁོ་རང་ཊའིཔ་གི་རྒྱབ་དུས་དཀའ་ལས་ཡོད། ཁོ་ཚོ་ལྕགས་འབྲུ་སྒྲིག་དུས་ཀྱི་དཀའ་ལས་ཡོད་ར། དེ་ཡིན་པ་སོང་ཙང་ར་ད་འདྲ་བོ་ཆགས་འདུག་ཨ། བྱས་ཙང་ར་ད་ཀློག་པ་ཡིན་ན་ཨ་ནི། ད་ཡིན་ན་རྙེད་ཀྱི་མ་རེད། བིས་ར་འདྲ་བོ་དེ་འདྲ་རྙེད་པ་ཡིན་ནའི་དོན་གཞན་པ་གོ་འགྲོ་གི་རེད་བ། དོན་གསུམ་21ནང་ལ་བིས་ར་ཟེར་མཁན་གཅིག་ཡོད་མ་རེད་བ། བྱས་ཙང་བིས་དེ་ཟེར། ཨའིས་ཟེར། དེ་ལྟ་དེ་གཉིས་ཕྲད་ལོགས་ཀ་ཡིན་པ་ཧ་གོ་འདུག་བིས་ལབ་ཆོག་ཙམ་དང་། འདི་ཨ་ནི་ཨ་དོ་བིས་ཨའིས་ཀྱི་སུ་ཏྲ་རུ་བལྟས་ན་ཨའིས་ལ་འགྱུར་འགྲོ་གི་རེད་ཟེར། བྱས་ཙང་བིས་ལབ་ཡིན་ནའི་རྣམ་དབྱེ་གསུམ་པའི་གི་མང་ཚིག་རེད། ཨའིས་ལབ་ཡིན་ནའི་རྣམ་དབྱེ་གསུམ་པའི་མང་ཚིག་རེད་ཟེར། དེ་རྐྱེན་གཅིག་པ་རེད་ཟེར། བྱས་ཙང་སུ་ལབ་ཡིན་ནའི་དུ་ལབ་ཡིན་ནའི་ལ་དོན་གྱི་ཕྲད་ཡིན་པ་གཅིག་པ་རེད། རྣམ་དབྱེ་གཉིས་པ་ལ་འགྲོ་བའི་གཅིག་པ་རེད། ཡིན་ནའི་མིང་མཐའི་དབང་གིས་ཨ་ནི་སུ་མ་བྲིས་དུ་བྲིས་དགོས་ས་ཡོད་པ་ནང་བཞིན། དེའི་ནང་ལ་མིང་མཐའ་སྐད་ཆ་དེ་ཡོད་མ་རེད་དེ། ཡང་ལེགས་སྦྱར་ལ་འདི་ལས་རྙོག་ག་ཡོད་རེད་བ། རྟགས་མི་འདྲ་ཡོད་པ་སོང་ཙང་ཨ་ནི་ཕོ་ལིང་ཕོ་ལིང་ད། པུ་ལིང་དང་ཨིས་ལིང་དང་ན་པུ་ས་ལིང་གི་རྐྱེན་གྱིས་ཨ་ནི་ཕྲད་དེ་ཚོ་སྐབས་རེ་སྐབས་རེ་འགྱུར་འགྲོ་གི་ཡོད་ཟེར་བ། ད་འདི་ནང་བྱས་པས་ན་བིས་འདི་ཨ་ནི་ཕལ་ཆེར་པུ་ལིང་སྐབས་སུ་ལ་ཨའིས་འགྱུར་འགྲོ་གི་རེད། མདོ་གཅིག་དྲངས་ཡོད་ཟེར་བ། འདི་བསྒྱུར་བ་རང་ད་ག་རང་རེད། འདིའི་བྱས། བིས་དེ་ཨའིས་བྱས། ད་ལྟ་སུ་འདི་ཕལ་ཆེར་འདི་འདྲ་ཡིན་ས་རེད། ཨའིས་ལབ་པའི་སྐབས་སུ་ས་ཡོད་རེད་བ། ས་ཡོད་པ་སོང་རྗེས་འཇུག་ས་བྱས་སུ་འགྲོ་གི་རེད་བ། འདི་འདྲའི་བསམ་བཏང་བྱས་སུ་འགྱུར་ཡིན་ཟེར། གང་ལྟར་འདི་ལ་དོན་རེད། སུ་ཕྱི་མ་འདི། བིས་འདི་ཨའིས་ལ་བསྒྱུར་བ་དང་ཟེར་ན་འགྲིག་གོ། བྱས་ཙང་འདི་སུ་འདི་ལེགས་སྦྱར་གྱི་རྐྱེན་མ་རེད། ང་རང་བོད་པའི་གི་ལ་དོན་གྱི་ཕྲད་རང་རེད། བིས་འདི་ཨའིས་ལ་བསྒྱུར་འགྲོ་འདུག་ལབ་ད། འདི་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན་ཉིད་ལ་རེད། ཉིད་ཨོ་སུབ་ཡིན་པ་བདུན་པའི་གཅིག་ཚིག་རེད་བ། ད་བདུན་པའི་གཅིག་ཚིག་འདི་ཟེར། ཉིད་ཟེར་མཁན་འདི་ཟེར། ཡང་སུ་ཏྲ་གཞན་པ་ཅིག་འཁྱེར་ཡོང་བྱས། ཉིད་འདི་སི་མིན་ཆགས་འགྲོ་གི་རེད་ཟེར། ར། ཉིད་འདི་སི་མིན་ཆགས་འགྲོ་ལབ་པ་སྐབས་སུ་ཉིད་འདི་བདུན་པའི་གཅིག་ཚིག་རེད། སི་མིན་དེ་བདུན་པའི་གཅིག་ཚིག་རེད་ཟེར། ད་རྟགས་དེ་ངས་ཡག་པོ་ངེས་ཀྱི་མི་འདུག་ཟེར། སྤྱིར་བཏང་བྱས་པས་ན་ཉིད་ལ་ཉིད་རྒྱག་དགོས་ཟེར་བ། ཡིན་ནའི་སྐབས་འགའ་ཤས་ལ་གང་གི་གཅིག་གི་རྐྱེན་གཞན་པ་ཚོགས་མང་ཚོགས་དང་ཁོ་རང་དབང་གིས་ཉིད་ལ་ཡང་སུ་ཏྲ་གཞན་པ་ཞིག་འཁྱེར་ཡོང་བྱས་སི་མིན་ཆགས་འགྲོ་གི་རེད་ཟེར། དེ་མིན་ཟེར་དེ་ང་ཚོ་རྒྱ་གར་སྐད་ནང་བཞིན་བྱས་སི་མིན་ལབ་ཡིན་ན་ཏག་ཏག་འགྲིག་ཡོད་རེད། མ་གཏོགས་ང་རང་ཚོ་གི་ངོ་བོ་མིན་པར་བསམ་བཏང་པ་ཡིན་ན་དོན་དག་ཁྱོན་ནས་ཡོད་མ་རེད། མཁྱེན་སོང་ཨ། བྱས་ཙང་ཉིད་དེ་བདུན་པའི་གཅིག་ཚིག་རེད། སི་མིན་དེ་དོན་དག་གི་དབང་གིས་ཨ་ནི་བདུན་པའི་གཅིག་ཚིག་སི་མིན་འགྱུར་འགྲོ་གི་རེད། དཔེར་ན་བིས་ཨའིས་བསྒྱུར་བ་ནང་བཞིན་ཉིད་དེ་སི་མིན་འགྱུར་འགྲོ་གི་ཡོད་རེད་ཟེར། གཅིག་བྱས། ད་དེ་ནས་ང་ལབ་རེད། སི་མེ་ལབ་རེད། ང་སི་མེ་ལབ་རྒྱུ་ཟེར་མ་རེད། དེ་ལ་ངེར་གོ་དང་། ངེ་དེ་སི་མེ་རེད་ཟེར། ངེ་དེ་ག་རེ། ངེ་དེ་རྣམ་དབྱེ་ག་ཚོད་ཀྱི་གཅིག་ཚིག་རེད། རྣམ་དབྱེ་བདུན་པའི་གཅིག་ཚིག་རེད་པ། ཨོ་ད་གིན་དེ་རྣམ་དབྱེ་བདུན་པ། ངེ་བྱས། ངེ་རེད་པ། ཨོ། ངེ་དེ་བཞི་པའི་གཅིག་ཚིག་རེད་པ། ཏག་ཏག་རེད། བཞི་པའི་གཅིག་ཚིག་ངེ་དེ་ཟེར། ཡང་ཁོ་རང་ཁོ་རང་རྐྱེན་ཞེ་ན་མང་པོ་ཡོད་པའི་རྐྱེན་གྱིས་སྐབས་རེ་ངེ་དེ་སི་མ་ཡི་ཆགས་འགྲོ་གི་རེད་ཟེར། སི་མ་ཡི་ཟེར་ན་འགྲེང་བུ་ཉིས་བརྩེགས་ཡོད་རྒྱུ། ཟེར་ས། འོ་དེ་ཚོ་ལ་ཏོག་ཙམ་ཅིག་ལོགས་ཀ་ལོགས་ཀ་བྲིས་བྱས་ཨ་ནི་ཧིན་དི་བྲིས་པ་ཡིན་ན་ཏོག་ཙམ་གསལ་པོ་ཆགས་ས་རེད་བ། ཕྱི་ང་ཚོ་སི་མིན་ཟེར་རྣམ་རྟོག་སྐོར་ཆགས་ས་མ་རེད། མིན་ཡིན་ཤག་ཤག་ཞིག་མ་གཏོགས་ཅིག་གི་ཉིད་དེ་མིན་དང་ངེ་དེ་མེ་ཡི་ཆགས་འགྲོ་ལབ་ཟེར་བ། དེ་གོ་རྒྱུ་མ་རེད། བྱས་ཙང་ངེ་དེ་སི་མིན་ཆགས་འགྲོ་གི་རེད་ཟེར། ད་བཞི་པའི་གཅིག་ཚིག་ངེ་དེ་སི་མ་ཡི་ཆགས་འགྲོ་གི་རེད་ཟེར། ད་འདི་འགྲིག་ས་སོ། ད་འདི་ནས་ག་རེ་ལབ་རེད་ཟེར་ན། གསུམ་པའི་གི་མང་ཚིག་བདུན་པའི་གི་གཅིག་ཚིག་ཨ་ནི་བཞི་པའི་གཅིག་ཚིག་ཚང་མ་ལོ་སུ་ཏྲ་མི་འདྲ་དབང་གིས་བིས་ཨའིས་ལ་བསྒྱུར། ཉིད་སི་མིན་ལ་བསྒྱུར། ང་ངེ་སི་མ་ཡི་ལ་བསྒྱུར་འགྲོ་གི་རེད་ཟེར། ད་ད་ག་ནང་བཞིན་ཟེར། ད་དུང་མ་རྫོགས་པ་བྱས་བྱས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ང་ཡོད་མཁན་གྱི་རྣམ་དབྱེ་དེ་རེད་འདུག་བ། བདུན་པའི་གཅིག་ཚིག་བྱས། ཨ་ནི་དྲུག་པའི་གི་གཅིག་ཚིག་བྱས། ལྔ་པའི་གཅིག་ཚིག་བྱས། བཞི་པའི་གཅིག་ཚིག་བྱས། བཞི་པ་ལྔ་པ་དྲུག་པ་བདུན་པ། འདུག་བ། བཞི་པ་ལྔ་པ་དྲུག་པ་བདུན་པ་ཚང་མ་ང་ང་ང་འདུག་བ། ཁ་ཤས་ལ་ང་འདུག་ཁ་ཤས་ལ་ངི་འདུག་ཁ་ཤས་ལ་ངེ་འདུག་ཁ་ཤས་ལ་ང་སི་འདུག་བ། དེ་ལ་ང་ལྡན་ཟེར་ན་འདི་ཚོ་ལ་གོ་རེད། ང་ལྡན་ང་ཡོད་མཁན་གྱི་ཕྲད་དེ་ཚོ་ཟེར། ང་ཡོད་མཁན་ཕྲད་ག་རེ་ཟེར་ན། ཨ་ནི་རྣམ་དབྱེ་བཞི་པ་ལྔ་པ་དྲུག་པ་བདུན་པ་ཚང་མ་ལྟ་དང་། གཅིག་ཚིག་ཚང་མ་ལ་ང་ཟེར་ཡོད་རེད། བཞི་པའི་གཅིག་ཚིག་ལ་ངེ་ལབ་པའི་སྐབས་སུ་ང་འདུག་བ། ལྔ་པའི་གཅིག་ཚིག་ལ་ང་སི་ལབ་པའི་སྐབས་སུ་ང་འདུག་བ། དྲུག་པའི་གཅིག་ཚིག་ལ་ངས་ལབ་པའི་སྐབས་སུ་ང་འདུག་བ། བདུན་པའི་གཅིག་ཚིག་ལ་ངི་ལབ་པའི་སྐབས་སུ་ངེ་འདུག་བ། ང་ལྡན་ཟེར་ན་འོ་འདི་ཚོ་ཟེར་དགོས་རེད། ང་ལྡན་ཟེར། དེ་ཚོ་རེད། ང་ཡོད་མཁན་གྱི་རྣམ་དབྱེ་གི་ཕྲད་དེ་ཚོ་ཟེར་རེད། ད་ཡེ་ཡས་ཡས་ཡམ་འགྱུར་འགྲོ་གི་རེད་ཟེར། དེ་ལྟར་བཞི་པའི་གཅིག་ཚིག་འདི་ངེ་རེད་བ། ངེ་འདི་ཡ་ཡེ་ཆགས་འགྲོ་གི་རེད་ཟེར། སིད་བྱེད་པའི་སྐབས་སུ། ང་འགྲེང་བུ་ངེ་འདི་ཡ་འགྲེང་བུ་ཡ་ཡེ་ཆགས་འགྲོ་གི་རེད་ཟེར་གཅིག་བྱས། དེ་ནས་ལྔ་པའི་གཅིག་ཚིག་ང་སི་འདི་ཡང་སུ་ཏྲ་མང་པོ་ཁྱེར་ཡོང་ཅིག་གྲུབ་པའི་སྐབས་སུ་ཡས་ཆགས་འགྲོ་གི་རེད་ཟེར། ར་ཏ་མ་ར་ཏ་ཡས་ཟེར་མཁན་འདི་ཧ་ལམ་འདི་རེད་ཡས། བ་ང་སི་འདི་ཨ་ནི་ཡང་སྒྲ་སྒྲུབ་ཀྱི་དབང་གིས་རྐྱེན་མང་པོ་ཁོ་རང་ཁོ་རང་གི་ཆ་རྐྱེན་མང་པོ་བརྟེན་ནས་ཡས་ཆགས་འགྲོ་གི་རེད་ཟེར། དེ་ནས་དྲུག་པའི་གི་གཅིག་ཚིག་ངས་ཡོད་རེད་བ། ཡང་དྲུག་པའི་གཅིག་ཚིག་ངས་དེ་ཡང་ཁོ་རང་ཁོ་རང་གི་སུ་ཏྲ་མང་པོ་རྐྱེན་གྱིས་ཡང་ཡས་ཆགས་འགྲོ་གི་རེད་ཟེར། བྱས་ཙང་དྲུག་པའི་གཅིག་ཚིག་དང་ལྔ་པའི་གཅིག་ཚིག་གཉིས་མདོ་གཅིག་ལ་བརྟེན་ནས་ཕལ་ཆེར་འགྲོ་གི་ཡོད་ཀྱི་རེད། གཉིས་ཀ་ལ་ཡས་ཆགས་འགྲོ་གི་རེད་ཟེར། ད་བདུན་པའི་གཅིག་ཚིག་ངི་ཡོད་རེད་བ། བདུན་པའི་གཅིག་ཚིག་ངི་དེ་ཟེར། ཡང་སྒྲ་མདོ་ཁ་ཤས་ཁྱེར་ཡོང་བྱས་སྒྲ་སྒྲུབ་བྱེད་པའི་སྐབས་སུ་འོ་ཟེར་ངི་དེ། ཨ་ནི་ཨ་དེ་ཆགས་བྱས་ཡམ་ཆགས་འགྲོ་གི་རེད་ཟེར། ཡམ། ཡམ་དེ་ལ་ཡ་ད་ཟེར་བ་དེ་ད་གོ་གི་ཡོད་ས་མ་རེད། ཡ་བྱས་འ་ཆུང་བྱས་མ་བྱས་ཧ་ལམ་ཡིན་ས་རེད། ཡ་ཉིས་བརྩེགས་ཡོད་མ་རེད། ཡམ་བྱས་བྱས། གྱུར་པ་སོགས་དང་མཚུངས་པའི་ཕྱིར་རོ་ཟེར། འདུག་ལབ་དགོས་རེད། ད་འདི་ག་རེ་བྱས་ལབ་གི་ཡོད་མེད་དེ་མཁྱེན་སོང་ཨ། ང་རང་ཚོ་ལ་དོན་འདི་གི་འདི་ཡིན་ཟེར། མིང་མཐའ་དང་རྣམ་དབྱེའི་དབང་གིས་འགྱུར་འགྲོ་གི་འདུག་ཨ་ཟེར། དེ་གྱུར་པ་ནང་བཞིན་ལེགས་སྦྱར་ནང་ལས་ཕྲད་ཀྱི་ངོ་བོ་གཅིག་པ་ཡིན་ན་ཡང་འགྱུར་འགྲོ་བ་དེ་འདྲ་ཡོད་རེད་ཟེར། ད་འདི་གསལ་པོ་བཟོ་ཡའི་དོན་དག་ལ་ཨ་ནི་ཁོ་རང་ཚོ་ལ་ཨ་ནི་རྦད་དེ་སི་ཏུ་རིན་པོ་ཆེ་ལ་ཁོ་རང་ནང་ཁུལ་ལ་དཔེ་མ་སྲིད་ལས་སླ་པོ་ཡིན་གྱི་རེད་བ། ང་རང་ཚོ་འདྲ་པོ། ད་ང་རང་ཚོ་ལབ་ན་ཡང་ཁྱེད་རང་ཚོ་སྒྲ་མདོ་ཤེས་མཁན་ཚོ་ནི་ཚོ་ལོགས་ཀ་རེད་ད། སྒྲ་མདོ་སྦྱང་མ་མྱོང་མཁན་ཚོ་ལ་འདི་ཤིན་ཏུ་ཁག་པོ་ཆགས་ཀྱི་ཡོད་རེད། སྒྲ་མདོ་ཤེས་མཁན་ཚོ་ལ་ཤིན་ཏུ་ལས་སླ་པོ་ཆགས་ཀྱི་ཡོད་རེད། དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་སུ་བོད་ལ་ག་དུས་ཕེབས་པ་ནས་ཇོ་བོ་རྗེ་གི་སྒྱུ་མ་མཁན་དཔེ་སྐོར་གསུང་གི་ཡོད་ཟེར་བ། བོད་པ་ཚོ་ཁྱོན་ནས་མགོ་ཚོས་ཀྱི་ཡོད་མ་རེད་ཟེར་བ། བོད་ལ་སྒྱུ་མ་མཁན་དེ་འདྲ་མེད་ཡིན་ཟེར་བ། རྒྱ་གར་ལ་ད་བོད་དུ་ཁྲོམ་ཚང་མ་ལ་ད་རེས་སང་ཉིན་ཡིན་ནའི་ཇ་དུ་སྟོན་མཁན་མང་པོ་འདུག་བ། དེ་ཨ་ནི་རྦད་དེ་མི་རྟག་པ་དང་དེ་འདྲའི་གི་དཔེ་ལ་ཅིག་མངོན་སུམ་འདྲ་བོ་ཅིག་རེད་དེ་ར་ཞེ་དྲག་གི་གོ་བདེ་བོ་ཡོད་ཟེར་ར། བོད་སྙིང་རྗེ་སྒྱུ་མ་མཁན་མཐོང་མ་མྱོང་གི་འདུག་སྒྱུ་མ་མཁན་ལབ་པའི་སྐབས་སུ་ལ་ཞེ་པོ་ཅིག་ལྐོག་གྱུར་ཆགས་འགྲོ་གི་ཡོད་ཟེར་ར། དེ་ནང་བཞིན་འདི་འཕྲད་དེ་ཚང་མ་ལ་ཨ་ནི་ང་འདྲ་བོ་ལེགས་སྦྱར་ལ་གོམས་གཤིས་ཞེ་དྲག་གི་ཆུང་ཆུང་ཡིན་མཁན་ཚོ་ལ་ཏོག་ཙམ་ཁག་པོ་འདུག་བ། ད་ག་ནང་བཞིན་ཨ་ནི་ལེགས་སྦྱར་ཁྱོན་ནས་སྦྱང་མ་མྱོང་མཁན་བོད་ཡིག་སྦྱང་མཁན་མང་པོ་དེ་འདྲ་ཡོད་རེད་བ། དེ་ཚོ་ལས་འདི་སྐབས་དེ་སླེབས་དུས་ཙམ་པ་ལ་གོ་རྒྱུ་ཚོར་རྒྱུ་ཁྱོན་ནས་མེད་པ་འདྲ་ཆགས་འགྲོ་གི་ཟེར་བ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཁྱེད་རང་དུས་ཚོད་བྱུང་སོང་ན་འདི་གི་ཚང་མ་ལོ་ཨ་ནི་ཨོ་ཡ་གུ་རུ་ཇི་ཙམ་སྲིད་བྱས་བྱས་གལ་སྲིད་བསྣམས་ཕེབས་ཡོང་ན་ང་ཚོ་ལ་ཕན་ཐོགས་ས་རེད། ང་ཚོའི་སློབ་གྲྭ་ཚོ་ལ་ཡང་འདུག་སེ་ང་ཚོ་ཡང་བསྐྱར་རང་སྦྱོང་བྱེད་ལ་ཕན་ཐོགས་རེད་བ། ད་ཡིན་ན་འདི་ནི་ལབ་དགོས་ཡ་དེ་མཁྱེན་སོང་ཨ། དངོས་གནས་ཁོ་ནས་ག་རེ་ཅིག་ལབ་ཀྱི་ཡོད་པ་དེ་དེ་གྲུབ་དགོས་ཡ་དེ་ཤེས་ན་ནི་ཡག་པོ་ཞེ་དྲག་རེད་བ། ཡིན་ནའི་མ་ཤེས་པས་ནས་དེ་ཡང་ཞེ་དྲག་གི་སྐྱོན་ཆེན་པོ་དེ་མ་རེད་དྲན་གི། ཡིན་ནའི་དེ་ཁོ་རང་ལ་ཨ་ནི་དཔེ་དེ་སྨིན་ཟེར་མཁན་དེ་ནི་འབྲས་བུ་སྨིན་པ་ནང་བཞིན་བསམ་བཏང་པ་ཡིན་ན་ཨ་ནི་སྡིག་པ་ཡོད་རེད། གང་ཡིན་ཟེར་ན་དངོས་གནས་ཁོ་ཁ་ཕྱོགས་མེད་པ་ཞིག་ལམ་ཁ་ནོར་འཁྲུལ་འགྲིག་ཡོད་རེད་བ། ལམ་ཁ་བསྟན་ཡ་དེ་དཔེ་གལ་ཆེན་པོ་རེད། འགྲོ་མཁན་དེ་ཁོ་རང་འགྲོ་མཁན་གྱིས་འགྲོ་གི་རེད་བ། སྒྲ་མདོ་ལ་དབྱིངས་ཀྱི་ཉོན་ཚུལ་འགྲོ་ཆོག་གི་རེད། སྒྲ་མདོ་ལ་ཞེ་དྲག་གོམས་གཤིས་མེད་མཁན་ཚོས་ཁྱེད་རང་ཚོ་སྒྲ་མདོ་སྦྱང་གི་ཡོད་ན་འདི་འདྲའི་གསལ་པོ་ཆགས་ཀྱི་རེད། ལམ་ཁ་བསྟན་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གི། ཚང་མ་ལབ་ཐུབ་ན་དཔེ་ཡག་པོ་རེད་བ། དེ་ཁག་པོ་འདུག་བ།